ཨོ། རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ཞུ་བ་ཡིན་དོ། གསན་གསན་རྣམ་པ། གསན་གསན་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་དགོས་པ་ལ་འགྱུར་བ་མེད་པའི་ཐོག་ནས་ཡར་ལངས་དགོས་ཀྱི་ཡོད་པ་དེ། ཚང་མ་གི་བོད་པ་ཡིན་པའི་ཤོག་དེ་མཁྱེན་དགོས་རེད། རྒྱ་དམར་པོ་མཉམ་དུ་ཉི་མ་གཅིག་བསྡད་ཐུབ་མ་རེད། དེ་བསམ་བློ་བཏང་དགོས་ཀྱི་ཡོད་མ་རེད། རྒྱ་མི་གི་ལས་སླ་པོ་སྤྲད་ཀྱི་མ་རེད་དེ། ཡིན་ནའི་ང་ཚོ་བོད་པ་དེ་ཡང་ལས་སླ་པོ་ཡོད་མ་རེད་ད། བོད་ལོ་སྟོང་ཕྲག་མང་པོའི་གནས་པའི་རྒྱལ་ཁབ་དེ་འཛིན་བཟུང་བྱེད་དགོས་དང་གོ་དེ་བྱེད། ཨ་ནི་སྤྱིར་བཏང་འཛམ་བུ་གླིང་འདི་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། རྙོག་དྲ་ཆེན་པོ་ཡོང་གི་ཡོད་རེད། རྙོག་དྲ་འདི་སྔོན་མ་ནས་རྙོག་དྲ་འདྲ་མི་འདྲ་ཐོག་ནས་རྙོག་དྲ་འདྲ་མི་འདྲ་ཞེ་པོ་བྱུང་ཡོད་རེད་ད། རྙོག་དྲ་དེ་ད་ལྟ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་མི་མང་ཆེ་ཞི་བདེའི་སྒང་ལ་འགྲོ་གི་ཡོད་རེད། ཞི་བདེའི་སྒང་ལ་འགྲོ་གི་ཡོད་རེད། ང་ཚོ་བོད་པ་ཡིན་ན་ཡང་། ཕྱི་ལོགས་ལ་ཐོན་མཁན་གྱི་མི་དེ་རང་དབང་མེད་པའི་རང་བཙན་མེད་པའི་རྒྱལ་ཁབ་ཅིག་རེད་དེ། ཡིན་ནའི་ཞི་བདེ་དང་བདེ་བ་དང་དེ་སྤྱི་མཚུངས་ར་ཅིག་ཡོད་རེད། ག་ལ་ག་ལ་གང་འཚམ་ཡག་པོ་ཡོད་རེད། ད་ཡིན་ནའི་རྒྱལ་ཁབ་མེད་པའི་མི་ལ་ཞེ་པོ་ཅིག་གྱོང་ར་གྱོང་ཞེ་པོ་ཅིག་ར་ཡོད་རེད། དེ་གི་བསམ་བློ་འདི་བོད་པ་རང་ཉིད་ནས་དཔེ་ཡག་པོ་བཏང་དགོས་ཀྱི་ཡོད་རེད། དེ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་ཡ་ཆེད་དུ་དེ་ཞེ་པོ་ཅིག་བཏང་དགོས། ད་བོད་ལ་ཡར་རྒྱས་ཕྱིན་ཤག་ཟེར་གྱི་ནི་བོད་པ་ཁ་ཤས་ཧ་ལས་ལས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཡར་རྒྱས་ཕྱིན་ཡོད་རེད། ཕྱིན་པ་རེད། ཕྱིན་པའི་རྒྱུ་མཚན་རབ་དང་རིམ་པ་ཡོད་རེད་བ། རབ་དང་རིམ་པ་ཡོད་རེད། མང་ཆེ་བ་དེ་བོད་པ་སྟོབས་འབྱོར་ཆེན་པོ་ཕྱིན་ན་དཀའ་ལས་རྒྱག་མཁན་དེ་བོད་མི་རང་རེད་དེ། བོད་མི་རང་རེད། ལམ་ཁ་དེ་ཚོ་བཟོ་མཁན་དེ་ཚོ་བོད་པ་རང་ཉིད་ཀྱིས་འགོ་བཙུགས་ཡོད་རེད། ད་སྒོ་ཕྱེ་མཁན་ནི་བོད་པའི་སྒོ་ཕྱེ་མཁན་ནས་བཙུགས་ཡོད་མ་རེད་དེ། ཡིན་ན་བོད་པ་གི་མི་མང་གིས་དཀའ་ལས་ཞེ་པོ་རྒྱག་ཡོད་རེད། བོད་ནས་ཚྭ་དེ་ཞེ་པོ་ཅིག་བོད་ཀྱི་ཚྭ་དེ་ཡག་ཤོས་རེད་ད། དེ་རྒྱ་ནག་ལ་བཏང་གི་འདུག་ང་ཡག་ཤོས་དེ། ཇ་པན་དང་དེ་ཚོ་ལ་གོང་ཆེན་པོ་བྱས་ནས་བཙོང་གི་ཡོད་རེད་བ། བོད་པ་ནང་བོད་པ་ལ་དེ་རྒྱ་གར་ནང་ལ་ཞེ་དྲག་བཏང་ཡོང་མི་འདུག་བ། དེ་འབྲུ་ཡིན་ན་བོད་པའི་འབྲུ་དེ་བོད་ལ་སྟོན་ཐོག་ཚོ་ཚང་མ་ག་རེ་ཨིན་ཇི་གི་སྐད་ལ་ཡིན་ན་ཨོར་གེ་ནིག་སི་མང་ཆེ་ཨོར་གེ་ནིག་རེད། ད་རྒྱ་མི་གི་རྫས་རིགས་མང་པོ་ཅིག་ཁྱེར་ཡོང་གི་ཡོད་པ་དེ་འདྲས་མ་གཏོགས། གང་ལྟར་བོད་ལ་ཡར་རྒྱས་ཕྱིན་པ་དེ་འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་དེ་ལས་མང་ང་ཕྱིན་ཡོད་རེད། ག་རེ་ཟེར་ན་གཅིག་གིས་གཅིག་ལ་འུར་བརྒྱབ་ནས་འཛམ་བུ་གླིང་དེ་ཅིག་བརྗོད་ན་རྒྱ་མི་ཡར་རྒྱས་འགྲོ་ཡ་དེ་ལྟེ་བ་དེ་ཨ་རི་ལ་བལྟས་ནས་བྱུང་རེད། ཨ་རི་ཡར་རྒྱས་ཞེ་པོ་འགྲོ་གི་ཡོད་པ་མཐོང་། འོ་དེ་ནང་བཞིན་ཨ་རི་ལ་འགྲན་བསྡུར་བྱས་བྱས་ཨ་རི་རྗེས་ཟིན་ཡ་གི་ཐབས་དེ་ལོ་མང་པོ་བྱས་ན་སྐད་ཆ་མང་པོ་ཞེ་པོ་བཤད་དགོས་རེད། རྒྱ་གར་ལ་ནམ་ཡང་སྤུ་ཞིག་ལྟ་དགོས་མ། རྒྱ་གར་དེ་ཚོ་སྐྱོ་པོ་རེད་ཟེར་གང་ཡང་མ་རེད་ཡོད་མ་རེད་དོ་ཟེར། རྒྱ་མི་ག་དུས་ཡིན་ནའི་གང་ཡང་མ་རེད་དོ་ཟེར། ལྟེ་བ་དེ་ཨ་རི་ནང་བཞིན་དགོས་རེད། ཨ་རི་རྗེས་དེ་ལོ་ཁ་ཤས་ནས་ཟིན་ཐུབ་རེད་ཟེར་གྱི་ནི་སྐད་ཆ་མང་པོ་ཞིག་དགོས། ཅིག་དཀའ་ལས་རྒྱག་དགོས། སྒྲིག་འཛུགས་བཟོ་དགོས་རེད། ད་ང་ཚོ་ཆོས་ལ་དགའ་པོ་རེད། རྒྱ་ནག་ཡིན་ན་ཆོས་འདི་མར་བཞག་བཞག་རེད། ད་སྒེར་པ་སོ་སོ་ཆོས་བྱེད་འདོད་ཡོད་ན་དེ་ད་རང་མོས་ཏོག་ཙམ་སྤྲད་དགོས་པ་རེད། མ་གཏོགས་ཆོས་ཁོ་རང་བྱེད་ཆོག་ཡོད་མ་རེད། ཚན་རིག་དང་མཐུན་པའི་ད་ང་ཚོ་ཆོས་དད་རང་ང་ཚོ་བོད་པ་ཡིན་དུས་ཙམ་པ་ཆོས་འདི་ང་ཚོའི་རིག་གཞུང་གྲས་ཁ་ཅིག་བརྩི་དགོས་པ་རེད། ཁུངས་ལུང་ཡོད་པ་ཡིན་ན། ཁུངས་ལུང་ཡོད་པའི་ཆོས་ཅིག་དང་ཁུངས་ལུང་མེད་པའི་ཆོས་ཅིག་ཡོད་རེད། རྨོངས་དད་ཀྱི་ཆོས་ཟེར་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དངོས་ཡོད་གནས་ཚུལ་དང་མཐུན་པ་དེ་ཡང་ལོགས་ཀ་ཅིག་རེད་བ། དེ་འདྲའི་དུས་ཙམ་པ་ཨ་ནི་ང་ཚོ་ད་བོད་པ་ཚོས་ཆོས་དེ་ཆོས་ཏག་ཏག་བཤད་ཀྱི་ཡོད་པ་ཡོད་རེད་པས་ཟེར་ཏེ། དེ་ང་ཚོ་བྱེད་དགོས། ང་ཚོ་གནས་དགོས་པ་རེད། ད་དེང་དུས་ཚན་རིག་དང་མཐུན་པའི་འཕྲུལ་ལས་དང་མཐུན་པའི་སློབ་སྦྱོང་དེ་མེད་དུས། ཨ་ནི་ཁང་པ་རྒྱབ་སྟངས་ནས་སོ་སོ་བསྡད་ས་ནས། གཅིག་གིས་གཅིག་ལ་བརྡ་བཏང་སྟངས་ནས་ཨ་ནི་རྗེས་ལུས་ཐེབས་རེད། མི་གཞན་དག་ལ་སྐྱབས་བཅོལ་ནས་འགྲོ་དགོས་ཀྱི་ཡོད་པ་དེ་མ་གཏོགས། ཨ་ནི་རང་ཉིད་ཀྱི་རྐང་པའི་སྒང་ལ་རང་འཛུགས་སྐྲུན་བྱས་པའི་ང་ཚོའི་དེ་ཚོ་མེད་དུས་ཙམ་པ་ད་དེ་ཚོའི་བསམ་བློ་ཅིག་ང་ཚོ་ལ་དགོས་ཀྱི་འདུག་བ། དགོས་ཀྱི་འདུག་བསམ་ཚར་འདུག།